ཨོ་ཡ། དེ་རྗེས་ག་རེ་ཡང་འདྲ། ཟ་ཆུ་ཁ་བ། ཟ་ཆུ་ཁ་བའི་སེར་སྐྱ་མི་མང་བྱིངས་ཀྱིས། ཐོག་ནས་བརྟན་བཞུགས་གཅིག་དང་། འདི་ནས་ད་ག་འདི་གཞིས་ཆགས་མི་མང་ཁོངས་མི་གཞིས་ཆགས་མི་མང་གི་ཐོག་ནས་བརྟན་བཞུགས་བྱས་བྱས། ད་ཁོ་དུས་ཚོད་མེད་པ་ཡིན་ཙང་དེ་དེ་ཉིན་དུ་ཕར་གཅིག་སྡུད་བྱས་བྱས། གང་ལྟར་ཁོ་རང་ཚོ་བྲག་གཡབ་ཀྱི་ད་ལྟ་ཁྱེད་ཚོ་སེར་སྐྱ་མི་མང་ཐུན་མོང་གི་ཐོག་ནས་བརྟན་བཞུགས་བྱས་ཡ་རེད། ད་དེ་རྫ་ཆུ་ཁ་བ་སེར་སྐྱ་མི་མང་གི་ཐོག་ནས་བརྟན་བཞུགས་བྱས་ཡ། བྱས་ནས་ད་གང་ལྟར་ཅིག་གཞིས་ལུས་རྒྱ་ཆེ་མི་མང་དེ་དེ། ལུས་པོ་དེ་འཁོད་ཐུབ་ཡོད་མ་རེད་དེ། ཡིན་ནའི་བསམ་བློའི་ནང་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་བྱས། ད་དེ་ནས་ཚུར་ཉུང་ཤས་ཤིག་ཡོད་བསྡད་པ་ཚོ་ལ་ཡང་ད་བོད་ཀྱི་རྒྱ་ཆེ་མི་མང་གི་ཚབ་བྱས་ནས་འདུག་བརྟན་བཞུགས་བྱེད་རོགས་གྱིས་ཟེར་ནས་འདུག་ཕེབས་ནས་མངགས་མཚམས་བྱས་པ་ནང་བཞིན་བྱས། ཁྱེད་རང་ཚོ་བརྟན་བཞུགས་གནང་གི་ཡོད་རེད། ད་གང་ལྟར་མཎྜལ་བཤད་པ་མ་འདོན་ཡག་གི་ད་དུས་ཚོད་ཡོད་མ་རེད་ལ། ད་ནི་གཞུག་ང་ཚོ་དབུ་མཛད་མཎྜལ་གུ་གུལ་རིགས་དགུ་མོ་བ་བྱས། ས་གཞི་སྤོས་ཆུ་མོ་ཐང་དང་བྱས་བྱས་ན་འགྲིག་རེད་ཤེས་སོང་འདུག་ཟིན་ན། བྱས་བྱས་འོ་ད། དེ་ཡང་ད། བརྟན་བཞུགས་གསོལ་འདེབས། འདི་གའི་མ་དེ་ཀློག་ཡིན། ཡང་མཐའ་དཔྱོད་ཁྲིད་ཤག་མགོ་ཡོད་ཚོད་བཞག་འདུག་དངོས་གནས་ཚུལ་དེ་ཡིན་དེ་མ་འཁོད་བྱས། ཡང་དེའི་དེ་མ་འདུག་སེ་ཀློག་དུས་ཙམ་ནས་ང་རང་ང་རེ་ངས་མི་དགོས་ལུགས་ཏོག་ཙམ་བཅད་བཞག་བསམ་དྲན་ཐོན་རེད་འདུག་ཡག་པོ་ཞེ་དྲག་བྲིས་ཤག་ཙང་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་ངས་གཞིས་ཆགས་མི་མང་ཆ། སུས་ནས་ཧོ། འགྲིག་ག་འགྲིག་ག་འགྲིག་ག་ཨོ་ཡ། ཨོ་འགྲིག་ག་དེ་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་དེ་ནི་ད་སུད་སི་ནས་ཀྱང་དེ་སྔའི་ཕྱི་མར་བ་ས་ཡོང་ས་བྱུང་ཤག་ཁོ་རང་བོད་པའི་སེམས་ཤུགས། ལ་རྒྱ་ཞེན་ཁོག་འགྱུར་བ་མེད་པ་བྱས་ནས་ཡོད་བསྡད་པ་ཤ་ཡོད་རེད། ད་དེ་ལ་དེ་ལ་ང་ཚོ་བོད་རིགས་གཞོན་སྐྱེས་ད་མི་རབས་གསར་པ་དེ་ཡིན་དེ་རྒན་པའི་གཞུག་གུ་ཡང་མཐུད་བྱས་ཤ་ཡག་པོ་འདུག་ཡག་པོ་ཤ་འདུག་ད་ཡིན་ནའི་གོ། ང་ཚོ་ག་དུས་ཡིན་ནའི་ཁ་སང་གོང་དུ་ངས་ལབ་པ་ནང་བཞིན་རེད། ལེགས་པའི་ཆ་དེ་མི་གཞན་དག་ལ་བཤད་རུ་བཅུག་སྐྱོན་གྱི་ཆ་དེ་ང་རང་ཚོ་རང་དོན་རང་གཅེས་བྱས་ནས་ཅིག་གཟབ་གཟབ་བྱས་བྱས་འཐུས་མ་ཤོར་བྱས་དེ་ད་གལ་ཆེན་པོ་རེད་ཟེར་ངས་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། ང་ཚོ་ཐོག་མར་བཙན་བྱོལ་ཆགས་པའི་སྐབས་ནས་བཟུང་སྟེ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ནས་རྟག་པར་བཤད་བསྡད་ཡ་དེ་རེད། ས་དེ་འདྲ་ཡིན་དུས་ད་བྱེས་ལ་ཡོད་པའི་མི་མང་ཚོ་ཆ་བཞག་ནས་སྤྱི་ཡོངས་ཡག་ཐག་ཆོད་རེད། ད་དུང་ཡིན་ན་ཡང་ཡིད་གཟབ་བྱས་བྱས་འཐུས་མ་ཤོར་བྱེད་དགོས་ཡ། འོ་ད་ཅེ་ལས་དོན་གང་ཅིའི་ཐོག་ལ་ཡིན་ན་ཡང་འཐུས་མ་ཤོར་བྱེད་ཀྱི་ཚང་མས་ཡིད་གཟབ་བྱེད་དགོས་ཡ། ད་འདི་འགྲིག་གི་རེད་འདི་འགྲིག་གི་རེད་འདི་འགྲིག་གི་རེད་བསམ་པའི་བསམ་བློ་དེ་མ་བཏང་བྱས། དེ་སོང་ང་ཚོ་ཆོས་ཕྱོགས་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དམིགས་ཡུལ་བཞག་གི་ཡོད་རེད་མ་གཏོགས་ད་འདི་འགྲིག་གི་འདི་འགྲིག་གི་ཟེར་བསྡད་མེད་པ། དེ་ནང་བཞིན་ང་རང་ཚོ་བོད་སྤྱི་པའི་དོན་དག་ཡིན་ནའི་འོ་ད་འདི་འགྲིག་གི་བསམ་པ་དེ་མེད་པ་བྱས་བྱས་ཁོ་གང་ལྟར་རིག་པ་བསྒྲིམས་བྱས་གང་ཅིའི་ཆ་ནས་འཐུས་སྒོ་ཚང་བ་ཅིག་དང་ལྷོད་ཡངས་མ་ཤོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་ད་ཟེར་ནས་བཤད་བསྡད་ཀྱི་ཡོད། ང་ལ་ཆ་བཞག་ན་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་རང་དབང་ལྡན་པའི་གཏམ་བརྗོད་པ་ཞིག་ཡིན་ཟེར་བསྡད་ཀྱི་ཡོད་མ་གཏོགས་དེ་གཞིས་ལུས་རྒྱ་ཆེ་མི་མང་གི་འགོ་ཁྲིད་ཡིན་ཟེར་ཟེར་གྱི་མེད། བསམ་དོན་གཏན་མེད། གང་ལྟར་གཞིས་ལུས་རྒྱ་ཆེ་མི་མང་དེ་ཡིན་དེ་ད། སྤྱི་ཡོངས་ནས་འཛམ་བུ་གླིང་འདིའི་སྒང་ལ་ཡ། འཛམ་བུ་གླིང་ཧྲིལ་པོ་འདི་འཛམ་གླིང་མི་མང་དུང་ཕྱུར་70་ལ་བདག་བསྡད་ཀྱི་ཡོད་རེད། འཛམ་གླིང་ཧྲིལ་པོ་འདིའི་བདག་པོ་འདི་འཛམ་གླིང་རྒྱ་ཆེའི་མི་མང་དུང་ཕྱུར་70་དེ་རེད་མ་གཏོགས་ཅིག་དཔོན་པོ་ཡིན་ཟེར་ཨ་རོ་བླ་མ་ཡིན་ཟེར་ཨ་རོ་དེ་རྒྱལ་པོ་ཡིན་ཟེར་དེ་བཤད་བསྡད་ཡོད་མ་རེད། བྱས་ཙང་ཡུལ་ལུང་བྱེ་བྲག་པ་སོ་སོ་སོ་ཡིན་ནའི་ཡུལ་དེའི་མི་མང་ལ་ཐག་དེ་ཡོད་རེད། ང་ཚོ་བོད་ཆ་བཞག་ནས་བོད་རྒྱ་ཆེའི་མི་མང་ཐག་དེ་ཡོད་རེད། བོད་རྒྱ་ཆེའི་མི་མང་ང་ཚོ་བསྡད་ཡོད་པ་དེ་ཆ་ཤས་ཤིག་རེད། བོད་རྒྱ་ཆེའི་མི་མང་ཨ་ནི་མི་ས་ཡ་དྲུག་ད་བསམ་བློ་ཟིན་ཞིང་སོ་སོ་རང་ཡུལ་ད་ལྷག་དེ་ཡོད་དེ་ང་ཚོ་བོད་ཀྱི་དོན་གྱི་བདག་པོ་རེད། དུས་ད་ལྟ་བར་དུ་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་མིང་མ་བརླག་ཞིག་བསྡད་དེ་ཡང་གཙོ་བོ་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ད་འདུག་སེ་རི་བཙུགས་པ་ནང་བཞིན་ཅིག་སོ་སོའི་མི་རིགས་ཀྱི་ད་གང་ལྟར་རང་ཚུགས་རུ་ཟིན་བྱས་ད་བསྡད་བསྡད་པ་དེ་རེད། དེ་ལ་བརྟེན་ནས་འདི་བྱུང་བ་རེད། ང་ཚོ་དེ་བཙན་བྱོལ་ཡོད་མཁན་ཆ་བཞག་ནས་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཤུགས་ད་ག་ཙམ་ཞིག་གིས། སྙིང་སྟོབས་ད་ག་ཙམ་ཞིག་ཡོད་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་རྒྱུ་མཚན་ལྡན་པ་རེད་ལ་སྤོབས་པ་ཆེན་པོའི་ཐོག་ལ་ཡ་ད་གནས་ཚུལ་བཤད་ཡ་ཞིག་ཡོང་བསྡད་ཀྱི་འདུག་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་གཞིས་ལུས་རྒྱ་ཆེ་མི་མང་གི་དངོས་གནས་རང་ད་ལྷག་བསམ་སྙིང་སྟོབས་ལ་ད་རྗེས་སུ་ཡང་བྱེད་ཡ་རེད། ཨ་ནི་སྐབས་སུ་བབ་པ་ད་ལྟ་ཁྱེད་རང་ཚོ་རྫ་ཆུ་ཁ་བ་ད་དེ་མར་ལོ་རྒྱུས་བཤད་ཡོང་དུས་ཙང་ནས་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཞིག་ཡུལ་དེ་ནས་ད་འཁྲུངས་པའི་ད་དེའི་ནང་དེ་ལོ་རྒྱུས་འདུག་ང་ཞིབ་ཕྲ་གི་ནང་རྒྱུས་ཤེས་མེད་དེ་ཁྱེད་རང་ཚོ་ཚང་བཀོད་ཤོག་དེ། ཨ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་ད་ངས་ད་སྤྱོད་འཇུག་གི་ཁྲིད་རྒྱུན་ཡོང་ས་གཙོ་བོ་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེ་རེད། བསམ་གྱིས་མི་ཁྱབ་པ། ས་ད་དེ་ཁོང་གི་འཁྲུངས་ཡུལ་རེད་དོ། ཁོང་ལ་སོགས་པའི་ད་སྐྱེས་བུ་དམ་པ་མང་པོ་ད་བྱུང་བའི་ད་ལོ་རྒྱུས་ཡོད་པ་ཅིག་གི་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་མང་པོས་བྱིན་གྱིས་བརླབས་པའི་ད་གནས་ཤིག་ཡིན་པ་རེད། ད་ཁྱེད་རང་ཚོ་ད་ལྟའི་མི་རབས་ཚོ་ཡིན་ནའི་དཀའ་ངལ་ཡོད་རེད། རེད་དེ་ཡིན་ནའི་སྔར་བཞིན་དུ་ཨ་ནི་ཚང་མས་སེམས་ཁུར་སྐྱེད་བྱས། ཨ་ནི་དེ་ནམ་རྒྱུན་སེ་ར་བྱེས་དང་ད་འབྲེལ་བ་ཡོད་བསྡད་པ་ད་སེར་ཤུལ་དགོན་པ་ཆ་བཞག་ནས་སྔོན་ཡིན་ནའི་མཁས་པ་མང་པོ་བྱུང་བའི་འདི་ཅིག་རེད། བཤད་གྲྭ་ཆེན་པོ་ཅིག་རེད། ད་ལྟ་ཡིན་ན་ཡང་ཅིག་རིས་མེད་ཀྱི་དགོན་སྡེ་ཁག་གི་སློབ་གཉེར་དེ་འདྲའི་འདུ་འཛོམས་བྱས་བྱས་སློབ་གཉེར་རྒྱག་ཡག་གི་བསྟི་གནས་བཞག་བྱས་འདུག་བ། གཞན་ཡང་ཅིག་གང་ཅི་ཅིག་ད་སྨན་ཁང་དང་ཅིག་དེ་འདྲ་གི་མཐུན་རྐྱེན་རོགས་མང་པོ་ཅིག་ད་སྒྲུབ་ཀྱི་ཡོད་སྟབས་དེ་འདྲ་གོ་ཡག་འདུག་ས་དེ་ཚོ་གྲས་དེ་རྗེས་སུ་ཡི་རང་ཡོད། འོ་ད་ཚང་མ་ལོག་གི་འདི་བར་དུ་ཧུར་ཐག་བྱས་ཤག་ཨེ་ད་དུང་ཡིན་ནའི་ཚང་མས་ཧུར་ཐག་བྱེད་རོགས་བྱེད་ཟེར་ནས་ཟེར་ཡག་ཡིན། ད་གིན་མ་འདི་སྲི་ཞུ་ཞིག་ག་ད་ང་ཡིག་བྲིས་པ་ནང་བཞིན་བྱས་ནས་ད་ཡང་ཅིག་ནོར་འཁྲུལ་སྐྱོན་ཆ་འདྲ་ཡོང་བསྡད་ཡོད་དེ་ཚོ་དམིགས་སུ་བཀར་ནས་ཁྱེད་རང་ཚོ་ཅིག་མི་མང་གི་སྤྱི་མོས་ཡོད་པའི་བླ་མ་ཡིན་ནའི་རེད། འོ་ད་ཅིག་མི་དྲག་ཁག་ཡིན་ནའི་རེད། ཡང་ཚོང་པ་འདྲ་ཡིན་ནའི་རེད། ཅིག་ཚང་མས་ཕྱར་བ་གྲུ་འདེགས་བྱས་ནས་ཅིག་སྐྱོན་རོགས་ག་ནས་ཤོད་དགོས་འདུག་ག་དེ་ཚོ་ཐོག་ལ་ཚང་མས་ཁུར་མཉམ་ལེན་བྱས་ནས་ཨ་ནི་ཚང་མས་ཧུར་སྐྱེད་བྱེད་རོགས་བྱེད་ཟེར་ཞུ་ཡ་དེ་ཡིན། ཨ་ནི་གཞན་ཞུ་ཡ་གི་མི་འདུག།